རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྒྱལ་མཚན་ཆོས་གྲགས་ཡིན། ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་ཡ་གྱལ་སེར་བྱེས་མཁས་སྙན་གྲྭ་ཚང་གི་མདུན་ཐང་ལ་རེད། དེ་རིང་དེ་ཡིན་པ་ཡིན་ན་སྔར་སྲོལ་བོད་ཟླ་12པའི་ཚེས་27ཉིན་ཀ་སེ་ར་བྱེས་ཀྱི་ནང་རྟེན་གཙོ་བོ་ཕུར་པའི་མཇལ་ཁ་མང་ཚོགས་ལ་བཏང་སྲོལ་ཡོད་པ་བཞིན། དེ་རིང་ཡང་ཞོགས་ཀའི་ཆུ་ཚོད་8:30ནས་བཟུང་སེ་ར་བྱེས་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་མཆོག་ནས་སེར་སྐྱ་མང་ཚོགས་ཡོངས་ལ་ཡང་ཕུར་པའི་མཇལ་ཁ་གནང་དང་གནང་བཞིན་པ་རེད། དེ་རིང་ཕུར་པའི་མཇལ་ཁ་ཞུ་མཁན་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན་ལྷོ་ཕྱོགས་གཞིས་ཆགས་ཁག་གི་མང་ཚོགས་ཙམ་མ་ཟད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་བོད་མི་ཚོ་དང་། ལ་དྭགས་དང་མོན་ཡུལ་བལ་ཡུལ་སོགས་ནས་དད་ལྡན་པ་སྟོང་ཕྲག་ཕེབས་འདུག། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་བཟང་པོ་དགའ་དགའ་ཟེར་གི་ཡོད། ང་ཨ་རིའི་ནིའུ་ཡོག་ནས་ཡོང་བ་ཡིན། ལགས་སེ། དེ་རིང་དེ་ཁྱེད་རང་སེ་ར་ཕུར་མཇལ་ལ་ཡ་བཅར་དགོས་ཡ་གི་ཨ་ནི་རེ་བ་དང་ཅིག་ཕན་ཡོན་རབ་དེ་ག་འདྲ་ཅིག་ཡོད་རེད་བསམ་ནས་དེ་ཕུར་མཇལ་བཅར་ཡིན་ན། རེད། ད་གཙོ་བོ་སེ་ར་ལ་ཐུག་ཟེར་ནས་བཅར་མ་ཐུབ་ལོ་མང་པོ་ཕྱིན་སོང་། ད་རེས་སྤུན་ཀྱག་མཇལ་འཕྲད་དང་ཐུག་ཟེར་ལོ་གསར་ལ་ཏོག་ཙམ་ཡོང་དུས་ཙམ་པ་ལ་དེ་ནི་དངོས་གནས་ཕུར་མཇལ་ཞུ་ཡས་ཀྱི་གོ་སྐབས་དེ་ད་རེས་གོ་སྐབས་བཟང་པོ་ཞིག་རག་སོང་། རྩ་བའི་ང་ཚོ་ཕུར་མཇལ་ཞུ་དགོས་རྒྱུ་མཚན་དགོས་པ་རྒྱུ་མཚན་ནི་ག་རེ་ཞུ་ཡིན་ན། ད་ང་རང་ཚོ་ང་ཚོ་བོད་པ་ཚོ་ཐུན་མོང་མ་ཡིན་པའི་སོ་སོའི་ཁྱད་ཆོས་ཟེར་ན་འདྲ། རིག་གཞུང་ཟེར་ན་འདྲ། སོ་སོ་གི་ཡིད་ཆེས་དེ་ཡོད་དེ་དུས་ཙམ་པ་ནི་གང་ལྟར་བྱས་ཕུར་མཇལ་ཡི་ལོ་གཅིག་ལོ་གསར་མ་ཟེར་གོ་ཕུར་མཇལ་ཡི་ཞུ་ཡས་རག་ན་ལོ་གཅིག་གི་རྐྱེན་དང་བར་ཆད་ནི་ཚང་མ་སེལ་འགྲོ་གི་ཟེར། ད་ཚང་མའི་ཡིད་ཆེས་དེ་རེད། ད་ང་ཚོ་ཚང་མ་ཡིད་ཆེས་རེད་བ། ཡིད་ཆེས་ཟེར་ད་དེ་འགྲོ་དུས་རེ་བ་ཅན་ད་ཚང་མ་བཅར་གི་ང་རང་ཡང་ད་ནི་དྲན་གི་འདུག་ཞུ་ཡིན། ལགས་སེ། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་ག་ནས་ཕེབས་པ་རེད། མཚན་ལ་ག་རེ་ཞུ་ནས་དགུང་ལོ་ག་ཚོད་ཡིན་ནམ། ཚེ་དབང་པད་མ་ཡིན། མིང་ལ་ཚེ་དབང་པད་མ། ལོ་94། ལགས་སོ། ལགས། ཨ་མ་ལགས་དེ་ད་རིང་སེ་ར་ཕུར་མཇལ་ལ་ཕེབས་དགོས་ཡ་རྒྱུ་མཚན་ག་ཡིན་ན། ད་ང་ད་སྔོན་མ་བོད་ལ་ཡ་ལྷ་ས་རང་ལ་བསྡད་མཁན་དེ་འདྲ་ཡིན་ལ། ཨ་ནི་སེ་ར་ཅིག་ཚེས་བཟང་དུས་བཟང་ག་པ་ལ་མཆོད་མཇལ་དེ་འདྲ་ཕྱིན། སེ་ར་ཕུར་མཇལ་དེ་འདྲ་ལོ་མང་པོ་ཞུ་མྱོང་ལ། སེ་ར་ལ། བོད་ལ་སེ་ར་ལ། བོད་ཀྱི་སེ་ར་ལ། ལགས་སོ་ལགས་སོ། མང་པོ་ཞུ་མྱོང་། ཨ་ནི་ད་འདི་པ་ལ་ལོ་རྟག་པར་རེ་ཞིག་ཕུར་མཇལ་དེ་ཞུ་ག་བཅར་གི་ཡོད། ལགས་སོ། ལགས། ཐོག་མ་དེ་ལ་གཟིགས་མོ་བ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་ཟླ་བ་ཆོས་སྒྲོན་ཟེར་གྱི་ཡོད། ད་ལྟ་ང་ལ་དྭགས་ནས་སླེབས་པ་ཅིག་ཡིན། ལགས། དེ་རིང་སེ་ར་ཕུར་མཇལ་ལ་ཡོང་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ང་རང་གི་མི་རབས་གོང་མ་ང་རང་སྤོ་བོ་ལགས་ཀྱིས་གསུངས་དོན་ལ་ཕུར་པ་དེ་བོད་ནས་གནང་ཕེབས་པ་ཅིག་རེད། དེ་དུས་དེ་འདྲ་ཡིན་དུས་དེ་རྩ་ཆེན་པོ་ཅིག་དང་བྱིན་རླབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ལོ་ལྟར་བོད་ཟླ་དང་པོའི་ཚེས་27ལ་སེ་ར་ཕུར་མཇལ་དེ་མཇལ་ཁ་དེ་གོ་སྒྲིག་གནང་དང་གནང་མུས་རེད། དེ་འདྲ་སོང་ཙང་སྤྱིར་བཏང་བཤད་ཚུལ་ལ་ཕུར་པ་དེ་མཇལ་ཁ་བྱུང་བ་ཡིན་ན་ལོ་དེའི་ནང་གི་ལོ་གཅིག་ནང་གི་བར་ཆད་དང་དཀའ་ངལ་ཆ་ཚང་སེལ་ཐུབ་པའི་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད། དེ་འདྲ་གསུང་གི་འདུག། ད་རེས་སེ་ར་ཕུར་མཇལ་མཇལ་ཁ་བྱུང་བ་དེ་ལ་ང་རང་སྐལ་པ་བཟང་པོ་ཅིག་དང་བསོད་ནམས་ཆེན་པོ་ཅིག་ཡིན་ཚོར་བ་ཤུགས་ཆེན་པོ་སླེབས་སོང་། ལགས་སོ། ང་རྡ་རམ་ས་ནས་ཡོང་ཡིན། ངའི་མིང་ལ་བསྟན་འཛིན་རིག་གྲོལ་ལབ་ཀྱི་ཡོད། ད་ང་སེ་ར་ཕུར་མཇལ་དེ་ད་ལོ་འདི་གི་ཐེངས་གཉིས་པ་ཡིན། ན་ནིང་ལོ་ཨ་ནི་མཇལ་ཁ་ཞིག་ཞུས་པ་ཡིན། ད་དེ་གཙོ་བོ་ང་ཚོ་བོད་ན་ཁོ་བོད་ཀྱི་ནི་ད་ལྟ་སེ་ར་དགོན་པ་ནས་ད་ག་རང་འདི་ཕྱག་སྲོལ་འདི་ཡོད་པ་ཞིག། ད་ལྟ་འདི་ལ་ཡང་དེ་ཕྱག་སྲོལ་དེ་མ་ཉམས་པ་ཞིག་ནི་ཨ་ནི་རྒྱུན་འཛིན་གནང་བསྡད་དགོས་དེ་དཔེ་རྩ་ཆེན་པོ་དང་ཨ་ནི་ཧ་ཅང་གི་དོན་སྙིང་ཆེན་པོ་དེ་འདྲ་ཞིག་ཨ་ནི་མཐོང་གི་འདུག། དེ་ནི་འདི་མཇལ་ཡིན། ད་ང་ཚོ་ཅིག་སྲོལ་རྒྱུན་གྱི་འདི་ནི་ཆོས་ཕྱོགས་ཀྱི་བྱེད་སྒོ་མང་བོ་ཞིག་མ་ཉམས་པ་བྱས་ནས་རྒྱུན་འཛིན་བྱེད་ཡོང་དུས་དཔེ་སོ་སོའི་སེམས་ནང་ན་དཔེ་དགའ་སྤྲོ་དང་དད་པ་དང་དུང་བ་ཤུགས་ཆེན་པོ་ཅིག་ཡོང་གི་འདུག། འོ་དེ་འདྲའི་དུས་སུ། ཚེ་རིང་སྒྲོལ་མ། ཁམས་སྡེ་དགེ་ཟེར་ས་དེ་ཡིན། ལོ་17གོང་ཚོ་ནས་ཕ་ཡིན་ནའང་ཚེ། ད་ལོ་85། 85། ལགས་སོ། ཨ་ནི་ཕུར་མཇལ་ཞུ་ཡ་དེ་ཨ་ནི་དཀོན་མཆོག་ཚོ་ང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ཅི་ཟེར་དགོས་རེད་གོ། ཨ་ནི་ཡོད་ན་མེད་ན་གི་ད་ཨ་འདི་འདྲ་ཨ་ནི་དེ་བཞིན་འོང་ཅིང་ཕྱི་མ་དོ་ད་འདྲ་སྙིང་ཁོག་ལ་ཨ་ནི་རྒྱ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར། བོད་ཡིད་བཞིན་ནི་ཁ་རུ་འཛོམས་པ་ཤོག་ཟེར། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཐོབ་པ་ཤོག། སྡུག་བསྔལ་དང་བྲལ་བ། ཨ་ནི་སྐྱིད་པོ་བདེ་བོ་འོང་བ་ཤོག། ཚོང་བ་ཡོང་བ་ཤོག། ཅི་རྒྱུ་ཞིག་ང་ཚོ་ཚོང་བ་འཛམ་གླིང་ཞི་བདེ་འོང་བ་ཤོག་ཟེར། ཡང་དེ་དང་ཕྱོགས་མཚུངས་བོད་ཀྱི་རྒྱལ་ས་ལྷ་སའི་སེ་ར་དགོན་པའི་སེ་ར་བྱེས་གྲྭ་ཚང་ནས་མཁན་རིན་པོ་ཆེ་རྒྱལ་མཚན་ཆོས་འཛིན་མཆོག་དང་བླ་མ་བློ་བཟང་ཐུབ་བསྟན་རིན་པོ་ཆེ་རྣམ་པ་གཉིས་ཀྱི་རེས་མོས་ཐོག་བོད་ཟླ་12ཀྱི་ཚེས་26ཕྱི་དྲོའི་ཕྱག་ཚོད་11དང་ཕྱེད་ཀ་ནས། དེ་རིང་བོད་ཟླ་12ཀྱི་ཚེས་27ཕྱི་དྲོའི་ཕྱག་ཚོད་10དང་ཕྱེད་ཀ་བར་དུས་ཡུན་ཕྱག་ཚོད་24ཙམ་རིང་དད་ལྡན་མང་ཚོགས་སྟོང་ཚོ་མང་པོར་ཕུར་མཇལ་གནང་བཞིན་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།